ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ། སློབ་ཚན་42པ། སྐུ་བཞིའི་ནང་ནས་ཆོས་སྐུའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བཤད་བྱས། ད་ཆོས་སྐུ་དེ་ལ་ཡང་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ཡོད་པའི་ནང་གི་དང་པོ་ངོ་བོ་ཉིད་སྐུ་དེ་ག་འདྲ་ཅིག་བྱ་དགོས་རེད་ཟེར་ན། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ད་དེ་ངོ་བོ་ཉིད་སྐུའི་མཚན་ཉིད་ཆགས་ཡོད་རེད་བ། ད་ངོ་བོ་ཉིད་སྐུ་དེ་ལ་རང་བཞིན་གྱིས་དྲི་མས་དག་པའི་ཆ་ནས་ངོ་བོ་ཉིད་སྐུ་དང་གློ་བུར་གྱི་དྲི་མས་དག་པའི་ཆ་ནས་ངོ་བོ་ཉིད་སྐུ་གཉིས་ཆགས་ཡོད་རེད་བ། བྱས་ཙང་མཚན་ཉིད་བཞག་དུས་སྐབས་སུ་དག་པ་གཉིས་ཟེར་ནས་དེ་རེད། ད་རང་བཞིན་གྱི་དྲི་མ་དེ་ག་རེ་བཞག་དགོས་ཟེར་ན། བདེན་པར་གྲུབ་པ་དེ་ལ་རང་བཞིན་གྱི་དྲི་མ་བཞག་དེ་དག་པའི་ཆ་ནས། ཨ་ནི་ཕྱི་དང་སེམས་ཀྱི་གནས་ལུགས་ཡིན་པའི་ཆ་ནས་རང་བཞིན་གྱི་དྲི་མས་དག་པ། ད་སེམས་ཀྱི་གནས་ལུགས་དེ་ཡང་གློ་བུར་གྱི་དྲི་མ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དག་པའི་ཆ་ནས་ང་རང་ཚོའི་སེམས་ཀྱི་ཆོས་ཉིད་དེ་ངོ་བོ་ཉིད་སྐུ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་བའི་ནམ་ཞིག་ང་ཚོ་གི་སེམས་ཀྱི་ཆོས་ཉིད་དེ་གློ་བུར་གྱི་དྲི་མས་དག་པ་ན། ད་རང་བཞིན་གྱི་དྲི་མས་དག་པ་གང་ཞིག་ལ་གློ་བུར་གྱི་དྲི་མས་དག་པ་ཡིན་ཙང་ནི་ད་དག་པ་གཉིས་དང་ལྡན་པའི་ཆོས་ཀྱི་དབྱིངས་མཐར་ཐུག་དེ་ཆགས་འགྲོ་གི་ཡོད་རེད་བ། འོ་བྱས་ཙང་དེ་འདྲའི་ཅིག་ལ་ངོ་བོ་ཉིད་སྐུ་ལབ་དགོས་རེད། ད་གཏེར་ཆེན་མངོན་རྟོགས་རྒྱན་ལས་ངོ་བོ་ཉིད་སྐུ་གསུངས་པའི་ཚིག་ག་འདྲ་རེད་ཟེར་ན་འདི་རེད་བ། ཐུབ་པའི་ངོ་བོ་ཉིད་སྐུ་ནི། ཟག་པ་མེད་པའི་ཆོས་གང་དག་ཐག་བཅད། རྣམ་ཀུན་རྣམ་དག་པ། དེ་དག་རང་བཞིན་མཚན་ཉིད་ཅན། དེའི་ནང་ལོགས་ལ་སྤྱིར་བཏང་ངོ་བོ་ཉིད་སྐུ་དེ་ལ་ཁྱད་ཆོས་གསུམ་གསུང་གི་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངོ་བོ་ཉིད་སྐུ་ནི། ཟག་པ་མེད་པའི་ཆོས། ཟག་མེད་ཡེ་ཤེས་སྡེ་ཚན་21ལ་སོགས་པ་གང་དག་ཐག་པ། ཟག་མེད་ཡེ་ཤེས་སྡེ་ཚན་21དང་ལྡན་པ། དེ་ནས་རྣམ་པ་ཀུན་ཏུ་རྣམ་པར་དག་པ་ཟེར་ན། རང་བཞིན་དང་གློ་བུར་གྱི་དྲི་མས་རྣམ་པར་དག་པ། དེ་འདྲ་བའི་རང་བཞིན་དང་གློ་བུར་གྱི་དྲི་མས་རྣམ་པར་དག་པའི་རང་བཞིན་གྱི་མཚན་ཉིད་ཅན་དེ་ངོ་བོ་ཉིད་སྐུ་རེད་གསུང་གི་འདུག་བ། འོ་བྱས་ཙང་མདོར་ན། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་ཅིག་ལ། དབྱིངས་ཟེར་ན་ཆོས་ཀྱི་དབྱིངས་མཐར་ཐུག་སྟོང་པ་ཉིད་མཐར་ཐུག་ཅིག་ལ་ངོ་བོ་ཉིད་སྐུ་ལབ་དགོས། ད་གཉིས་པ་ཡེ་ཤེས་ཆོས་སྐུ་ཟེར་མཁན་དེ་ག་འདྲ་བཞག་དགོས་ཟེར་ན། ཇི་ལྟ་བ་དང་ཇི་སྙེད་པ་ལ་ལྟོས་ཏེ་གཟིགས་པ་མཐར་ཐུག་པའི་མཁྱེན་པ་ཡེ་ཤེས་ཆོས་སྐུའི་མཚན་ཉིད། དེ་ལ་དབྱེ་ན་སངས་རྒྱས་ཀྱི་སའི་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21ཡོད། ཇི་ལྟ་བ་ཟེར་ན་སྟོང་པ་ཉིད་ཅན། ཇི་སྙེད་པ་ཟེར་ན་ང་ཚོ་སྣང་ཞིང་སྲིད་པའི་རྟེན་འབྲེལ་གྱི་ཆོས་དེ་ཚོ་ལ་ཇི་སྙེད་པ་ལབ་ཀྱི་ཡོད་རེད་བ། མདོར་ན་ཇི་ལྟ་བ་ཟེར་མཁན་དེ་ལ་དོན་དམ་བདེན་པ་དང་། ཇི་སྙེད་པ་ཟེར་མཁན་དེ་ལ་ཀུན་རྫོབ་ཀྱི་ཆོས་དེ་ཚོ་ལ། འོ་དེ་གཉིས་ཀ་གཟིགས་པ་མཐར་ཐུག་པ། མཐར་ཐུག་པ་མཁྱེན་མཁན་དེ་ལ་ཡེ་ཤེས་ཆོས་སྐུ་ལབ་དགོས། ད་དེ་འདྲ་བའི་མཐར་ཐུག་པ་མཁྱེན་མཁན་ཡེ་ཤེས་ཆོས་སྐུ་དེ་ལ་སངས་རྒྱས་ཀྱི་ས་ལ་མ་གཏོགས་ཡོད་མ་རེད་བ། སངས་རྒྱས་ཀྱི་ས་ལ་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21། ད་མངོན་རྟོགས་རྒྱན་ལས། དེ་བསྟན་པའི་ཚིག་དེ་ལ་བྱང་ཆུབ་མཆོག་ཏུ་ཚད་མེད་དང་། རྣམ་པར་ཐར་དང་མཐར་ཕྱིན་ནི། སྙོམས་འཇུག་དགུ་ཡི་བདག་ཉིད་དང་། ཟད་པ་བཅུ་ཡི་བདག་ཉིད་ཟེར། དེ་ནས་མར་བྱས་ཤོ་ལོ་ཀ་ཁ་ཤས་ཅིག་ཡོད་རེད་བ། འོ་དེའི་ནང་གི་ད་དང་པོ། བྱང་ཆུབ་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། རྟགས་ལྔ། བྱང་ཆུབ་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ལབ་ཡས་ཅིག་ཡོད། འོ་དེ་འདྲ་བའི་བྱང་ཕྱོགས་སོ་བདུན་བྱས། ཨ་ནི་ཚད་མེད་བཞི་བྱས། བྱམས་པ་སྙིང་རྗེ་དགའ་བ་བཏང་སྙོམས་ཚད་མེད་ལ་སོགས་པ་བཞི་བྱས། ཨ་ནི་རྣམ་པར་ཐར་པ་བརྒྱད་བྱས། ཨ་ནི་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ། དེ་ནས་ཟད་པ་བཅུ། ཟག་བཅས་མི་སློབ་འབྱུང་བ་བཞི། སྔོན་པོ་སེར་པོ་དམར་པོ་ལ་སོགས་པ། ཟད་པ་ཏིང་ངེ་འཛིན་ཡོད་རེད་བ། འོ་དེ་ཚོ་བཅུ་བྱས། དེ་སེམས་ཅན་གནས་པའི་སྐྱེ་མཆེད་བརྒྱད་བྱས། ཉོན་མོངས་མེད་པའི་ཏིང་ངེ་འཛིན། སྨོན་ནས་སྐྱེས་པ། མངོན་ཤེས་དྲུག་སོ་སོ་ཡང་དག་པར་རིག་པ་བཞི། ཆོས་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། ངེས་པའི་ཚིག་སོ་སོ་ཡང་དག་པར་རིག་པ། སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་བྱས། རྣམ་པར་ཐར་པ་བཞི། དབང་བཅུ། ཚེ་ལ་དབང་བ་དང་ཟས་ལ་དབང་བ་ཟེར་མཁན་དེ་འདྲའི་གི་དབང་བཅུ་བྱས། ཨ་ནི་སངས་རྒྱས་ཀྱི་ས་ཡི་རྟགས་བཅུ། གནས་དང་གནས་མ་ཡིན་པ་ཕྱེ་བའི་རྟགས་ལ་སོགས་པའི་རྟགས་བཅུ། དེ་ནི་མི་འཇིགས་པ་བཞི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་འཁོར་གྱི་ནང་དུ། ད་མི་འཇིགས་པ་བཞི་དམ་བཅས་པ། སྤོབས་པ་དམ་བཅས་པ། རྟོགས་པ་དམ་བཅས་པ། འོ་དེ་ཚོ་མི་འཇིགས་པ་བཞི། ཨ་ནི་སྲུང་བ་མེད་པ་རྣམ་པ་གསུམ། སངས་རྒྱས་བཅོམ་ལྡན་འདས་ག་དུས་ཡིན་ན་ཡང་ལུས་ངག་ཡིད་གསུམ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་གང་ཡང་མེད་རེད་བ། རང་བཞིན་གྱིས་ཨ་ནི་མི་མཐུན་ཕྱོགས་ཚང་མ་སྤངས་ཚར་བ་ཡིན་ཙང་ནི་རང་བཞིན་གྱིས་སྲུང་བ་མེད་པ། ང་ཚོ་འདྲ་བོ་ཅིག་ཡིན་ན་ལུས་ངག་ཡིད་གསུམ་ག་པར་འགྲོ་ན་ཡང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས། ཨ་ནི་དྲན་པ་ཉེར་བཞག་རྣམ་པ་གསུམ། ཨ་ནི་བསྙེལ་བ་མི་མངའ་བའི་ཇི་སྙེད། སངས་རྒྱས་ལ་ཐུགས་བསྙེལ་བ། བསྙེལ་བ་ཟེར་ན་བརྗེད་པ་གོ་བདེ་རེད་བ། ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་བག་ཆགས་ཡང་དག་པར་བཅོམ་པ། ཨ་ནི་ཐུགས་རྗེ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་དེ་ཉིན་མཚན་དུས་དྲུག་ཏུ་འགྲོ་བ་སེམས་ཅན་གྱི་བདེ་སྡུག་ལ་གཟིགས་བསྡད་ཀྱི་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་ག་འདྲ་ཡོད་རེད་ཟེར་ན། ད་ང་ཚོ་འདྲ་བོ་བྱས་ན་སོ་སོ་རང་ཉིད་ལས་རྩ་ཆེ་བ་ཅིག་འཇིག་རྟེན་འདིའི་ཐོག་ལ་མེད་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་སོ་སོ་རང་ཉིད་ལ་རྩ་ཆེ་བ་དེ་ལས་ཀྱང་ང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལ་ཨ་ནི་ཐུགས་ཉེ་བ་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཆོས་མ་འདྲེས་པ་18། ཨ་ནི་མཁྱེན་པ་གསུམ། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་རེད་བ། འོ་དེ་འདྲ་བའི་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21། ཨ་ནི་སངས་རྒྱས་ཀྱི་ས་ཡི་ཟག་མེད་ཡེ་ཤེས་སྡེ་ཚན་21་དེ་ལ་ཨ་ནི་ཡེ་ཤེས་ཆོས་སྐུ་ལབ། མདོར་ན་ཡེ་ཤེས་ཆོས་སྐུ་ཟེར་མཁན་དེ་ལ་ཇི་ལྟ་བ་དང་ཇི་སྙེད་པ་ལ་ལྟོས་པའི་ཨ་ནི་མཁྱེན་པ་མཐར་ཐུག་པ་ཅིག་ལ་ཡེ་ཤེས་ཆོས་སྐུ། དེ་ནས་ངོ་བོ་ཉིད་སྐུ་ལབ་ན། རང་བཞིན་དང་གློ་བུར་གྱི་དྲི་མ་གཉིས་ཀ་དག་པའི་ཆོས་ཀྱི་དབྱིངས་མཐར་ཐུག་པ་ཅིག་ལ་ཨ་ནི་ངོ་བོ་ཉིད་སྐུ་ལབ་པ་རེད། འོ་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།